གི་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་རི་ཀོར་ཌིང་བྱས་ནས་འཛིན་གྲྭ་དངོས་གཞི་ལབ་ཀྱི་ཡིན་ད། སྐར་མ་ཁ་ཤས་ཚར་སོང་། དགོངས་འགལ་མེད་པ་བྱེད། ད་ཁྱེད་ལ་འདི་གཅིག་ཡིན་ད། ཨོ་ཡ། ད་སློབ་ཕྲུག་ཁྱེད་ཚོ་འདི་མཐོང་གི་རེད། འདི་གནང་རོགས་གནང་། སློབ་ཕྲུག་ཚང་མ་བི་ཌི་ཡོ་འདི་ད་ཁྱེད་ཚོ་འདི་ཡོང་གི་ཡོད་ན་ཨོན་གནང་ཞུ་རོགས་གནང་རོགས། ད་དེ་རིང་གི་སློབ་ཚན་ལབ་ཡ་དེ་འདི་རེད། ད་དེ་ང་ཚོ་འདི་ད་སློབ་ཕྲུག་ཚང་མ་གསན་རོགས་གནང་། ད་རིང་ང་ཚོ་འདི་ད་ལྟ་འཛིན་གྲྭ་འདི་དང་པོ་ང་བྱས། ཨ་ནི་ད་རིང་གི་ཚེས་གྲངས་འདི་2022ཟླ་བ་དང་པོའི་ཚེས་15ཆགས་ཏེ་གཟའ་སྤེན་པ་ཆགས་བསྡད་ཀྱི་རེད། ད་དེ་རིང་སློབ་ཚན་ལབ་ཡ་འདི་ལས་སླ་པོ་ཞེ་པོ་རེད། འདི་ད་ལྟ་དེ་མཐོང་གི་འདུག་བ། ད་ང་སློབ་ཕྲུག་གཅིག་གཉིས་ཅིག་གིས་ལབ་ཡིན་ན། ད་ལྟ་འོ་རེད། ཚིག་གཅིག་གིས་ལབ་ད་འདི་ག་རེ་མཐོང་གི་འདུག་འདི་ཀློག་གནང་དང་། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། ལག་མགོ་བཅུ། ལག་མགོ་བཅུ། ཨོ་ལག་མགོ་བཅུ་ཟེར་བ། ད་འདི་ལས་སླ་པོ་རེད། ལག་མགོ་བཅུ་ཟེར་བ། ད་སློབ་ཕྲུག་ཚོ་འདིར་ད། ད་ལྟ་ང་ཚོ་འདིར་གྲངས་ཀ་ཁ་ཤས་སླེབས་ཀྱི་རེད། ཁ་སང་རང་མགོ་12ཟེར། ད་རིང་ལག་མགོ་10ར། ད་ལག་མགོ་10ཟེར་དེ་གྲངས་ཀ་བྱས། ད་ལག་མགོ་ཟེར་དེ་དཔེར་ན་ག་འདྲ་རེད་སླེབས་ཀྱི་ན། འདི་གཞུང་སླེབས་ཀྱི་ད། ད་ལག་མགོ་དེ་ག་རེད་ང་སྦྱང་གི་ཡིན། ད་སློབ་ཕྲུག་ཚོ་འདི་ནས་ང་སློབ་ཕྲུག་གཅིག་སྐད་བཏང་གི་ད། ཆོས་བསོད་ནམས་མི་ད། ཆོས་བསོད་ནམས་ཀློག་རོགས་གནང་། ད་མ་རེད། སློབ་ཕྲུག་གཅིག་ཀློག་གཞན་པ་ཚོ་བྲིས་རོགས་གནང་། ད་དང་པོ་སློབ་ཕྲུག་གཅིག་ཀློག་དགོས་རེད་བ། ཆོས་དབྱངས་བསོད་ནམས་མི་ད། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། ལག་མགོ་བཅུ། ཨོ་ཡ། ད་ཆོས་དབྱངས་བསོད་ནམས་ཀློག་དགོས་རེད་ད། ཁྱེད་རང་གཟབ་གཟབ་ཀློག་རོགས་གནང་། ལྷོད་ལྷོད་བྱེད་རེད་བ། ཁྱེད་རང་གིས་མ་ནོར་ན་སློབ་ཕྲུག་གཞན་པ་ཚོ་ནོར་གི་མ་རེད་ད། ཡ། ད་ཡིན་ད། ལ་ཀ་བཏགས་ལྐ། ཨོ་ག་ལེ་གཅིག་འགྲིག་པ་བྱས། ཨོ་དཔེ་ཡག་པོ། ལ་ཀ་བཏགས་ལྐ། ལ་ཉ་བཏགས་ལྙ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཨོ། དེ་ནས། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། དཔེ་ཡག་པོ། ལ་ཅ་བཏགས་ལྕ། དཔེ་ཡག་པོ། ལ་ཏ་བཏགས་ལྟ། དཔེ་ཡག་པོ། ལ་ཏ་བཏགས་ལྟ། དཔེ་ཡག་པོ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། འགྲིག་སོང་། ལ་པ་བཏགས་ལྤ། ལ་པ་བཏགས་ལྤ་བྱས། ཨོ། ལ་ཧ་བཏགས་ལྷ། ཨོ་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ལབ་ད། ལྷ། ལ་ཧ་བཏགས། ཨོ་ཡ། ལྷ། ད་སློབ་ཕྲུག་ཚང་མས་འདི་བྲིས་རོགས་གནང་། དེ་ལག་མགོ་10ལྷོད་ལྷོད་བྱས་ནས་རེད་བ། ད་ལྷོད་ལྷོད་ཡིག་གཟུགས་ཡག་པོ་བྱས་ནས་རེད་བ། ད་ལྟ་བྲེལ་བ་མ་བྱེད་པ་བྱས། ད་རིང་ལ་ཉུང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 ་རེད། ད་ལྟ་ལ་བས། ཨ་ནི་ལ་མ་གོ་ལྷོད་ལྷོད་བྱས་ནས་ཡིག་གཟུགས་ཡག་པོ་ལག་མགོ་10བྲིས། ཨ་ནི་སོ་སོ་ཀློག་གི་ཀློག་གི། ད་ལྟ་ཆོས་དབྱངས་བསོད་ནམས་ཀྱིས་ཐེངས་མ་གཅིག་ཀློག་ཚར་སོང་བ། ད་སློབ་ཕྲུག་གཞན་པ་ཚོ་ཀློག་གི་ཀློག་གི་གནང་རོགས་གནང་། ཨ་ནི་སློབ་ཕྲུག་ཚོ་ཀློག་ཚར་ན། ང་ཚོ་བྲིས་ཚར་ན་རེད་བ། ཨ་ནི་ལག་པ་བརྐྱང་ཡ་བྱེད་བ། ལག་པ་དེ་བརྐྱང་བཞག་རོགས་གནང་རེད་བ། ག་ལེ་ག་ལེ་ག་ལེ་ག་ད་ང་འདི་འཛིན་གྲྭ་སློབ་ཕྲུག་ཏོག་ཙམ་མང་ང་ཡོད་རེད་བ། འདི་དཀའ་ངལ་ཅི་ཡང་ཡོད་མ་རེད། ཁ་སང་12ཡོད། ད་རིང་10མ་གཏོགས་མེད་རེད་བ། ལྷོད་ལྷོད་བྱས་ནས་རེད་བ། ཨ་ནི་འདི་བྲེལ་བ་མ་གནང་བ་བྱས། ལྷོད་ལྷོད་བྱས་ནས་བྲིས་རོགས་གནང་། ལག་མགོ་10། ཨ་ནི་ལ་ཀ་སོ་སོ་བྲིས་པའི་སྐབས་ལ་ཀ་བཏགས་ལྐ། དེ་ནས་ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། དེ་ནས་ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨ་ལས་ལགས་སོ། ད་ཏོག་ཙམ་དེ་ཨ། ཚ་སྐྱོགས་ཡིན་ན་ཁྱེད་ལ་ཁ་སང་ཅིག་ལྟ་ཡ་ཅིག་ཡོད་བ། སྐར་མ་གཅིག་ཞུ་ཨ། ཨོ་རེད། ད་དང་པོ་ཡིན་ལ་ཚ་ཚ་ཡིན་ན་རེད་བ། ཏོག་ཙམ་ལག་པ་བརྐྱངས་ནས་ཞུ་རོགས་གནང་། ཡང་ལག་པ་དེ་ཁ་སང་ལག་པ་བརྐྱངས་ནས་ཞུ་བ། ལག་པ་བརྐྱངས་ནས་ཞུ་རོགས་གནང་། ཨ་ནི་ངས་འདི་ལྟ་གི་ཡིན། སློབ་ཕྲུག་ཚོ་ཡིག་གཟུགས་ཡག་པོ་བྲིས་གནང་རོགས་གནང་། མཚམས་མཚམས་ངེད་ཀྱི་ནང་ནས་ནང་ལོགས་ལ་ད་རིང་འདི་བྲིས་ཆོག་འདི་པར་བསྐུར་ཤོག་ཟེར་གྱི་རེད། ད་དེ་འདྲ་ལབ་ཀྱི་རེད། ཨ་ནི་པར་བཏང་ཡ་གཅིག་པོ་རེད་རེད་བ། འོ་དེ་འདྲ་ཟེར་སྲིད་པ་རེད། ཨ་ནི་འདི་དུས་ག་ནས་ཡིག་གཟུགས་ཏོག་ཙམ་ཀློག་བདེ་བོ་མེད་ན་ཁྱེད་རང་ཡག་པོ་ཆགས་ཀྱི་མ་རེད་བ། ཡིག་གཟུགས་ལ་ལྷོད་ལྷོད་ཅིག་བྲིས་ཡ། སློབ་ཕྲུག་ཚོ་ཏོག་ཙམ་བྲིས་རོགས་གནང་ར། བྲིས་ནས་ལག་པ་བརྐྱངས་བཞག་རོགས་གནང་། ངས་ཁྱེད་ལ་སྐར་མ་གཅིག་གནང་གི་ད། སྐར་མ་གཅིག་བཞུགས་རོགས་ཨ། སློབ་ཕྲུག་ཚོ་སྐར་མ་གཅིག་བཞུགས་རོགས་གནང་། ད་ལྟ་འདི་ན་ལག་པ་བརྐྱངས་ཚར་མཁན་སྐར་མ་གཅིག་བཞུགས་རོགས་གནང་། ཚེ་འཕེལ་བྱས་དང་པོ་རེད། ད་གཉིས་པ་དེ་སྒྲོན་ལགས་བྱས། གསུམ་པ་དེ་རབ་བཟང་རེད་དོ། འོ་ད་སློབ་ཕྲུག་དེ་གསུམ་དེ་དང་པོ་ངས་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་ཚར་ན་ལག་པ་དེ་བརྐྱངས་བཞག་རོགས་གནང་ར། ལག་པ་བརྐྱངས་བཞག་རོགས་གནང་། འོ་ཡ། ད་དང་པོ་ཁོང་ཚོ་གསུམ་ཡིན་ད། འོ་ལགས་སོ། ད་དེ་ནས་དང་པོ་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་ལྷོད་ལྷོད་བྲིས་རོགས་གནང་། བྲེལ་བ་ཡོད་མ་རེད། བྲིས་རོགས་གནང་། ཡིན་ད། ད་དང་པོ་དེ་ཚེ་འཕེལ་ཡིན་ད། ལྷོད་ལྷོད་བྱས་ནས། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། ལ་མགོ་བཅུ། ཀ་ལ། ལ། ལ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཐ་བཏགས་ཐ། ལ་པ་བཏགས་པ། ལ་བ་བཏགས་བ། ལ་ཧ་བཏགས་ལྷ། ཨོ་འགྲིག་སོང་། ཐུགས་རྗེ་གནང་། འོ་ད་འགྲིག་སོང་། ད་དེ་ནས་གཉིས་པ་དེ་སྒྲོན་ལགས་ཀློག་རོགས་གནང་། ལ་མ་བཏགས་ལ། མ་ག་ན་རོ་གོ། བ་ཅ་ཞབས་ཀྱུ་ཅུ། ལ་མགོ་བཅུ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཐ་བཏགས་ཐ། ལ་པ་བཏགས་པ། ལ་བ་བཏགས་བ། ལ་ཧ་བཏགས་ལྷ། ཨོ་ཐུགས་རྗེ་གནང་། ད་དེ་ནས་རབ་བཟང་། རབ་བཟང་སྐྱོར་རོགས་གནང་། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། ལ་མོ་བཅུ། ལ་མགོ་བཅུ། ཨོ་ལ་མགོ་བཅུ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཐ་བཏགས་ཐ། ལ་པ་བཏགས་པ། ལ་བ་བཏགས་བ། ལ་ལ་བཏགས་ལྷ། ཨོ་ལ་བ་བཏགས་བ་གསུང་དགོས་ད། ལ་བ་བཏགས་བ། ཨོ་ཨ་ནི་ལ་ཧ་བཏགས་ལྷ་བྱས། འོ་ད་འགྲིག་སོང་། ལགས་སོ། རབ་བཟང་ད་སློབ་ཕྲུག་གསུམ་འགྲིག་པ་བྱས། ད་དེ་སྐར་མ་གཅིག་ཞུ་བ་ཡང་ང་སློབ་ཕྲུག་ཁ་ཤས་ལྟ་བར་ད། ད་དེ་མཇུག་ལ་སྨོན་ལམ་བྱས་རོ། བཞི་པ་དེ་སྨོན་ལམ་རེད་ཤག་སྨོན་ལམ་བྱས། དེ་ནས་ཀུན་གསལ་བྱས། ལྔ་པ་དེ་ཀུན་གསལ་བྱས། དེ་ནས་ཆོས་དབྱངས་བསོད་ནམས་བྱས། ར། ཆོས་དབྱངས་བསོད་ནམས་བྱས་ལ། དེ་ག་ད། ཀུན་གསལ་ཆོས་དབྱངས་བསོད་ནམས་བྱས། དེ་ནས་ནོར་འཛོམས་བྱས། མ་རེད། བསོད་ནམས་ཆོས་འཛོམས་བྱས། གསུམ་པ་བྱས། བཞི་པ། ལྔ་པ། དྲུག་པ། བདུན་པ་བྱས། འདི་མཇུག་ལ་ཟླ་ཟེར། ཟླ་ཟེར་རེད་དོ། དེ་མཇུག་ལ་དཔལ་ལྡན། ཚིག་གི། ཨོ་ཡ། ད་སློབ་ཕྲུག་གཞན་པ་ཚོ་བྲིས་རོགས་གནང་། བྲེལ་བ་ཡོད་མ་རེད། ད་ལྟ་འདི་བྱེད་རོགས་གནང་། ད་བྲིས་ཚར་ན་སློབ་ཕྲུག་ཚོ་ཏོག་ཙམ་སྒུག་རོགས་གནང་ར། སློབ་ཕྲུག་གཞན་པ་ཚོས་ཡ་ད་ཡིན་ད། ད་ད་ནི་བྲིས་ཚར་ཡིན་ན་དང་པོ་དེ་སུ་རེད་འདུག་ལབ་ན། བཞི་པ་དེ་སྨོན་ལམ་རེད་དོ། སྨོན་ལམ་ཀློག་རོགས་གནང་། ལ། མའོ་ག་ན་རོ་གོ། པ་ཅ་ཞབས་ཀྱུ་ཅུ། ལ་མགོ་བཅུ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཐ་བཏགས་ཐ། ལ་པ་བཏགས་པ། ལ་བ་བཏགས་བ། ལ་ཧ་བཏགས་ལྷ། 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 ལྷ། ལྷ་ལབ་དགོས། དཔེར་ན་ང་ཚོ་ལྷ་བ་ལྷ་མོ་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ལ་ཧ། དཔལ་ལྡན། ལྷ། ལྷ་ཟེར་དགོས། ལྷ། ལ་ཧ་བཏགས་ལྷ། ཨོ་དཔེར་ན་ལྷ་ཟེར་ལ། དཔེར་ན་ལྷ་བ་ཟེར། ལྷ་མོ་ཟེར་ན། ཨོ་ད་དེ་འདྲ་ཡོང་གི་འདུག་བ། ཨེན་ཇེལ་ཟེར་ད་ཨིན་ཇི་ནང་ཁྱེད་ཚོ་ཚིག་བེད་སྤྱོད་བཏང་གི་རེད་བ། ད་སྤྱིར་བཏང་གི་ལ་གང་ཐུབ་ཐུབ་བོད་སྐད་ལ་བེད་སྤྱོད་བཏང་གི་ཡིན། མཚམས་མཚམས་ཁྱེད་ཚོ་གོ་གི་རེད་བ། ཨོ་ལྷ་ཟེར་དེ་རེད། ཨོ་ལགས་སོ། ད་སྨོན་ལམ་འགྲིག་པ་བྱས། ད་དེ་མཇུག་ལ། སྨོན་ལམ་མཇུག་ལ་དེ་རེད་ཤག་ནས་ད་ལྟ་ཀུན་གསལ། ཀུན་གསལ་ཀློག་རོགས་གནང་། ང་ཚོ་སློབ་ཕྲུག་ཚང་མ་གོ་སྐབས་རག་གི་ད། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། ཡོད་ལོ། ལ་མགོ་བཅུ། ང་སང་ཚུན་ན་རྫོགས་ཆུ་ར། ཨོ་མགྱོགས་པོ་ཡིན་ད། སང་ཉིན་ཁྲིད་མ་དགོས་བྱས། སོ་སོ་མིའུཊ་ལ་བཞག་ལམ་སེང་འགྲོ། ལམ་སེང་ཚུར་སླེབས་ཡིན་ད། ཕྱི་ལོགས་གསང་སྤྱོད་འགྲོ། ལམ་སེང་སླེབས་ཡིན་ད། ཨོ་ཡ་ད་ཀུན་གསལ་མུ་མཐུད་ནས་ཡིན་ད། ལ་མགོ་བཅུ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཐ་བཏགས་ཐ། ལ་པ་བཏགས་པ། ལ་བ་བཏགས་བ། ལ་པ་བཏགས་བ། ལ་ཧ་བཏགས་ལྷ། ཨོ་ཐུགས་རྗེ་གནང་། ཀུན་གསལ་འགྲིག་སོང་། ད་དེའི་མཇུག་ལ་འདི་རེད་དོ། ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ཡིན་ད། ལ། མ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། ལ་མགོ་བཅུ། ལ་ཀ་བཏགས་ཀ། ལ་ག་བཏགས་ག། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཆ་བཏགས་ཆ། ལ་ཏ་བཏགས་ལྟ། ལ་ཐ་བཏགས་ཐ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཕ་བཏགས་ཕ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་འགྲིག་སོང་། ད་དེའི་མཇུག་ལ་ཟླ་ཚེས་རེད་ཤག་ཟླ་ཚེས་ཡིན་ད། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། ལ་གོ་བཅུ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཐུགས་རྗེ་གནང་། ཟླ་ཚེས་ཐུགས་རྗེ་གནང་། ད་དེའི་མཇུག་ལ་འདི་རེད་ཤག་ཨ་ལས་དགོངས་དག་འདི་བར་ད་ད་འགྲིག་ཤག་བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། དགོངས་དག་བསོད་ནམས་ཆོས་འཛོམས་ཡིན་ད། ད་ནི་འདི་བར་ད་བསོད་ནམས་ཆོས་འཛོམས་ཡིན་ད། ལ། མ་ག་ན་རོ་གོ། བ་ཅ་ཞབས་ཀྱུ་བཅུ། ཨ་ནི། ལ་མགོ། ལ་མགོ་བཅུ། བཅུ། ལ་མགོ་བཅུ་ལ་ད། ལ་མགོ་བཅུ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ཨོ་ལྷ་མོ་ཟེར་གི་རེད་བ། ད་ཁྱེད་རང་ཨིན་ཇི་ཤེས་ཀྱི་རེད་བ། ཨེན་ཇེལ། ཨེན་ཇེལ་ཟེར་ན་ཨིན་ཇི་ནང་ལ་ཟེར་ན་ག་རེད། ད་འདི་མི་མ་ཡིན་པ་གཅིག་ཡོད་རེད་བ། ཨོ་ལྷ། ལ་ཧ་བཏགས་ལྷ། ཨ་ནི་མ་ནི་མོ་ལྷ་མོ་ཟེར་ན་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་གི་རེད་བ། ཨོ་ད་འདི་བོད་སྐད་ནང་ལ་ཧ་བཏགས་ལྷ་ཟེར་གི་རེད། རེད་བ། ཨོ་ཡ། ད་བསོད་ནམས་ཧ་གོ་བྱས། ད་འདི་མཇུག་ལ་འདི་ཡིན་ད། དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་མཇུག་ལ་ཚེ་སྐྱིད་ཡིན་ད། དཔལ་ལྡན་ཡོད་པས། བསྟན་འཛིན་དཔལ་ལྡན་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་མིའུཊ་བྱེད་རོགས་གནང་། དཔལ་ལྡན། བསྟན་འཛིན་དཔལ་ལྡན་སླེབས་སོང་མ་རེད། ད་འདི་མེད་ན་ད་ལྟ་འདི་ཡིན་ད། ཚེ་སྐྱིད་སྔོན་ཀློག་རོགས་གནང་། ཚེ་སྐྱིད་རྗེས་ལ་དཔལ་ལྡན་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། ལ་མགོ་12། ལ་ཀ་བཏགས་ལྐ། འགོ་ནས་འགོ་ནས། ལ། འགོ་ནས་ད། ལ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། ལ་མགོ་10། ཨོ་དེ་ཁྱེད་རང་12ལ་སོ། ཨོ་ལྷོད་ལྷོད་བྱས་ནས་ལ་མགོ་10བྱས། ད་ང་ཚོ་དེ་འཛིན་གྲྭ་སྦྱང་གི་ཡོད་རེད་བ། ཁ་ཡོད་མ་རེད། ཁ་སང་དེ་12ལ་དེ་རེད་བ། ད་དེ་རིང་10ཆགས་རེད་བ། ལ་མགོ་10བྱས། ད་ཡིན་ད། ལྷོད་ལྷོད་ཡིན་ད། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ལགས་སོ། ཨོ་ད་འདི། རྒན་ལགས། ག་ས། ལོ་ལོ། ངའི་ཨ་ཅེ་བེ་ཊི་རི་དམའ་མོ་ཆགས་ཤག་ངའི་ཨ་ཅེ་བེ་ཊི་རི་ལོ་ཆགས་ཏོ་འདུག་ཨོ་ཨ་ནི་ཁྱེད་རང་འདི་བྱེད་འདི་ར། ད་འདི་དེ་འདུག་ཟེར་ནས་མིའུཊ་བཞག་འདི་ག་ས་འདི་བྱས་ལམ་སེང་འདི་གློག་བསགས་ན་འགྲིག་ར། གློག་རྒྱུ་དང་། གློག་བསགས་ཡ་འདི་ཨ་མ་ལགས་ངང་ལ་ཡོད་ར། ཆ་ན་ང་ཨ་ནེ་ལགས་ངང་ལ་ཡོད་ར། འོན་ཨ་ལས། ཨ་ནི་ཁྱེད་རང་འདི་བྱས་ན། ད་ཁྱེད་རང་ག་རེ་ཁ་པར་ལ་མཐུད་ཐུབ་ཀྱི་མ་ར། ཨ་ལས་ལགས་སོ། ད་གལ་སྲིད་གློག་ཤི་ཤི་བར་དེ་ར། གལ་སྲིད་གློག་ཤི་སོང་ན་ར་ཨ་ནི་གས་མ་བཞག་ཤོག་ཨ་ནི་གཞུག་མ་ནི་འདི་ཏེས་གནང་རོགས་གནང་། ང་ཚོ་སྔོན་ནས་གློག་བསགས་ཡ་དེ་འཁྱེར་ཡོང་ཡ་བྱོས་ར། གྲ་སྒྲིག་བྱས་ཡ། འོ་འདི་ད་རིང་དགོས་ཡ་མ་རེད། མཚམས་མཚམས་དེ་འདྲ་ཡོང་གི་རེད། ལགས་སོ། ད་ཚིག་ཁྱེད་རང་འདི་འདྲ་བས་གློག་ཤི་སོང་ས་ན་ནག་ཏིང་ཆགས་སོང་ན་ཨ་ནི་མ་འདོན་བཞག་ཤོག་ར། གཞན་པ་ཏེས་ཞུ་རོགས་གནང་། ཡང་ཕན་ཐོགས་ཀྱི་རེད་བ། ཨ་ནི་གལ་སྲིད་ད་ཚིག་ཁྱེད་རང་ར་བེད་སྐོར་ཤི་སོང་ན་ཀློག་དེབ་ནང་ལོགས་ནས་ད་ལྟ་ཀློག་དེབ་ཡོད་ན་མེད། ཀློག་དེབ་ནང་ལོགས་ནས་ཨ་ནི་འདི་བསླབ་ཀྱི་རེད་བ། ཨ་ནི་ད་རིང་མང་པོ་ཡོད་མ་རེད། འདི་ཤོག་གྲངས་ དགུ་པ་ད་ཤོག་གྲངས་10པ་ལབ་ཀྱི་ཡོད་རེད། དགུ་པ་10པ་ད་ལྟ་དེ་རེད། ཨ་ནི་11་12་འདི་ད་རིང་སང་ཉིན་ཀློག་བྱས་འགྲིག་གི་རེད། སང་ཉིན་ང་ཚོ་ཡང་ཏོག་ཙམ་གྲོས་བསྡུར་གནང་བྲིས་ཐུབ་ཀྱི་རེད། རྒན་ལགས། ང་ལ་ཀློག་དེབ་དེ་ཡོད་མ་རེད། ང་ལ་ད་ལྟ་སླེབས་ཡོད་མ་རེད་ང་ཚོ་རྩ་ལ། ཨ་ལས། ལགས་སོ་ལགས་སོ། ཨ་ནི་ཁྱད་མི་འདུག་ཁྱད་མི་འདུག་ད་ལྟ་འཛིན་གྲྭ་ཏོག་ཙམ་ཞུགས་ཐུབ་ཚེ་གཞུག་ནས་ཡང་ང་ལ་འབྲེལ་བ་བྱེད་རོགས་གནང་། རེད་བ། འོ་འགྲིག་གི་རེད། ལགས་སོ། ད་དེ་ནས་དཔལ་ལྡན་ཡོད་པས། བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་ཀློག་རོགས་གནང་། ད་བསྟན་འཛིན་དཔལ། ཨོ་ད་འདི་ཁྱོད་རང་འདི་ཕྱི་ལོགས་འགྲོ་ཚར་བ། ད་ཀློག་དགོས་རེད། ད་དེ་ཁྱོད་རང་གི་རེས་མོས་སླེབས་ཚར་རེད། ད་ལ་མགོ་ཡིན་ད། ཀློག་དང་། ལ། ནི། མའོ་ད་ན་རོ་དོ། མའོ་ད་མ་ར། མའོ་ག་མའོ་ག་ན་རོ་མགོ། ག་ན་རོ་མགོ། ཨོ་ལ་མགོ། ལ་མགོ། ཨ་ནི། ཅོ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ་ལབ་དང་། ཅོ། ཨོ་ལ་མགོ་ཅུ། ལ་མགོ་ཅོ། ཨོ་ད་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ལ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ལ་བཏགས་ལྕ། ལ་ཇ་བཏགས། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། དེ་ནས། ལ་ཏ་བཏགས་ལྟ། དཔེ་ཡག་པོ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། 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 ལ་ཧ་བཏགས་ལྷ། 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 ལ་ལ་བཏགས་ལྷ། ཧ་མ་བཏགས། དཔེར་ན་ལྷ་མོ་ཟེར་ལབ་ན་བུ་མོ་གཅིག་མིང་ལ་ཁྱེད་རང་གྲོགས་མོ་གཅིག་ལྷ་མོ་ཟེར། ལ་ཧ་བཏགས་ལྷ་ལབ་ད་ལྷ། ལ་ལ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ལ་བཏགས་ལྷ། ལ་ཧ་བཏགས་ལྷ། འོ་ད་ད་ལྟ་ཡང་བསྐྱར་ང་ཚོ་སྦྱང་དགོས་འདུག་ད། འོ་ཡ། ད་དེ་ནས་དཔེ་བཟང་ཀློག་རོགས་གནང་། དཔེ་བཟང་དང་རོ་བར་ཀློག་ཡོད་ད། ལྷ་ཡོད་ད། དཔེ་བཟང་ཀློག་རོགས་གནང་། ལ་མའོ་ག་ན་རོ་གོ། པའོ་ཅ་ཞབས་ཀྱུ་ཅུ། ལ་ལ་གོ་ཅུ། ཨོ་ལ་མགོ། ལ་མགོ། ལ་མགོ་ཅུ། ཅུ། ཨོ་ད་ཀློག་ད། ད། ལ་ཀ་བཏགས། ལ་ཀ་བཏགས་ལྐ། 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 ལ་ག་བཏགས་ལྒ། ལ་ང་བཏགས་ལྔ། ཡག་པོ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་འགྲིག་སོང་། ད་དེ་ནས་རོ་བར་ཡིན་ད། རོ་བར་རྒན་ལགས་མཉམ་ཀློག་ཡ་རེད་ད། རོ་བར་ཡིན་ད། ད་རོ་བར་རྒན་ལགས་མཉམ་དུ་ཡིན་ད། ལགས་སོ་རྒན་ལགས། ལ། ལ། མའོ་ག་ན་རོ་མགོ། མའོ་ག་ན་རོ་མགོ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། ལ་མགོ། ལ་མགོ། ཅུ། ཅུ། ཨོ་ད་དེ་ལ་མགོ་ཅུ་ཡོད་རེད། ད་ང་ཀློག་ཡ་ད་ཁྱེད་རང་འབྲི་དེབ་ལ་ལྟ་གི་ལྟ་གི་བྱས་ན་འགྲིག་ཁྱེད་རང་འབྲི་དེབ་ཡང་མིན་ན་དེ་ལ་ལྟ་ཡིན་ན་དེ་ལྟ་རེད་བ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ཡ་རྒན་ལགས་ཀྱི་དམར་པོ་དེ་ག་བ་འདུག་རྒན་ལགས་དམར་པོ་ག་བ་བླུགས་འདུག་ག་བ་བཞག་འདུག་བཞག་མི་འདུག་ཨོ་དེ། ཨོ་ད་དེ་བཞག་འདུག་དེ། དེ་རོ་བར་ལྟ་གི་མེད་ས་ད། མིག་ཤེལ་ཡག་པོ་ཞིག་གོན་ན་ལྟ་གི་མི་འདུག་ད། ད་དེ་མཐའ་མ་དེ་ད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ཡ། ད་འདི་ཚར་སོང་བ། ད་སློབ་ཕྲུག་ཚོ་འདི་ཚར་བའི་མཇུག་ལ། ད་འདི་འབྲི་རོགས་གནང་། ད་འདི་ཡིན་ད་དེ། ད་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། དེ་ལ་ད་ད་གིན་འཛིན་གྲྭ་གང་དེ་ལ་ང་ཚོ་སྤུ་གུ་མང་པོ་ཡོད་མ་རེད། ང་ཚོ་འདི་བྱིན་ད། ད་སློབ་ཕྲུག་ཚོ་དེ་ལྟ་ཨ་དེ། འདི་བོད་པའི་ཨང་ཀི་རེད་མ་རེད། ང་ཚོ་བོད་པའི་ཨང་ཀི་བོད་ཡིག་གི་ཨང་ཀི་རེད་བ། རེད་མ་རེད། བོད་ཡིག་ཨང་ཀི་རེད་བ། བ་འདི། རོ་བར་དེ་བ་འདི་ག་རེ། བ་འདི་ག་རེ་ཨང་ཀི་རེད། འདི་ཨང་ཀི་ག་རེ་བ་དེ། ཧ་གོ་མེད། དྲན་གྱི་ཡོད། ག་རེ་ཨང་ཀི་རེད། འདི་ག་རེ་ཨང་ཀི་རེད། འདི་ཨང་ཀི་ག་རེ། འདི་ལ་ལྔ། བ་འདི། ལྔ། ཨ་ནི་གཅིག་པ་ར། འདི་ཁ་ཁ། ཨ་ནི་འདི་གཞན་པ་ཅིག་འདི་གཞན་པ་ཅིག་བྲིས་དང་། ཨ་ནི་ག་རེ། འདི་ལ། འདི་ལ་ང་། འདི་ལ། ད་དེ་ད་སློབ་ཕྲུག་གཞན་པ་ཅིག་སྐད་ཆ་དྲིས་ཡིན་ད། སློབ་ཕྲུག་སྤྱང་པོ་ཅིག་ལ་ད་ངས་ཡིན་ད། ཨོ། ནས་འདི་ཡིན་ད། ཨོ་དཔལ་ལྡན་ཡིན་ད། དཔལ་ལྡན། འདི་ཨང་ཀི་གཉིས་ཁྱད་པར་ག་རེ། འདི་ལྔ་འདི་ལྔ་རེད། ཨ་ནི་ག་རེ། ཡིག་གཟུགས་ཁ་ཁ་རེད་ད། ག་རེ་རེད། དཔལ་ལྡན་ཡིན་ད། འདི་བོད་པ་གི་རེད། ཨོ་འདི། ཇོརྗ། ཨོ་ཡ། ད་འདྲ་ཞིག་གི་རེད་ལ་ས། ད་དེ་སློབ་ཕྲུག་གཞན་པ་ཅིག་ཡིན་ད། རབ་བཟང་ཡིན་ད། རབ་བཟང་། འདི་དང་འདི་གཉིས་ཀ་རེད། ཁྱད་པར་དེ། འདི་དཔལ་ལྡན་གྱི་ལོགས་ལ་ས་བོད་པ་རེད། འདི་འདྲ་ཞིག་གི་རེད་ལ་ས། ད་ཁྱེད་རང་ཡིན་ད། རབ་བཟང་ཁྱེད་རང་ཡིན། བཞི་འདྲ་བོ་འདི་ལྔ་རེད། ཡིན་ན་ཡ་ད་བཞི་མ་རེད། བོད་པ་མ་རེད། འདི་ད་མ་རེད། ལྔ་ལ་འོ་རེད། ཡ་ཨ་ནི་འདི་བྱས་ནི་བ་དེ་ག་རེད། ཨ་ནི་བ་ག་ཅིག་མང་པོ་དཔེ་ཡོད་རེད། བ་དེ་འདི་གཉིས་ཁག་རེད། མ་འདི་ཁོས་ད་ལྟ་ག་རེ་ཟ། རོ་བར་ཟེར་ན་གཉིས་གཅིག་པ་རེད། ལྔ་ལྔ་རེད། ཨ་ནི་ཡིག་གཟུགས་ཁག་བྲིས་དང་། ཨ་ནི་ཁྱེད་བསོད་ནམས་ག་རེ། ཁྱེད་བསོད་ནམས་ནོར་སྐྱོར་བྲིས་རེད། ག་རེ། ནོར་སྐྱོར་བྲིས་མ་རེད། ཏག་ཏག་རེད། འདི་ག་རེ། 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 དང་པོ་འདི་ག་རེ། བ་འདི། བ་འདི་ཧྥ་རན་སི་ནང་ནས་ར། ཨ་ནི་གཞན་པ་ད་དུང་ཡོད་རེད། ཨ་ལས་ད་འདྲ་ཞིག་གི་ལྔ་བྱས། ཧྥ་རན་སི་གི་ལྔ་བྱས། ད་དེ་འདི་ས། ད་འགྲིག་ས། ད་རབ་བཟང་ཁྱོད་རང་འགྲིག་སོང་། ད་དེ་ནི་ག་ད། ཨོ་རེད། ད་ཡིན་ད། ད་ཀུན་གསལ་ཡིན་ད། མ་རེད། ཀུན་གསལ། ཨོ་ཀུན་གསལ་འདི་ག་རེད། ཀུན་གསལ་ཡིན་ད། ད་དེ་ཞུ་ཨ། ཀུན་གསལ་ཡིན་ད། འདི་ག་རེད། འདི་ལྔ་རེད། ཡ་འདི་ལྔ། ཨ་ནི་བ་འདི། བ་འདི་མི་ལྔ་རེད། ཨ་ནི་གཅིག་པ་བྲིས་འདུག་ད། ཀྱེ་བསོད་ནམས། ཀྱེ་བསོད་ནམས་མིག་ཡག་པོ་མེད་ཟེར་ར། འདི་ལྔ་གཞན་པ། འདི་ལྔ་གཞན་པ་ག་རེད། འདི་ལྔ་ག་རེ་ག་རེ་ལྔ་རེད། འདི་ལྔ་ག་རེ་ལྔ་རེད། ལ་ད་ཀུན་གསལ་ཁྱེད་རང་། འདི་ག་རེད། བོད་ཀྱི། བོད་ཀྱི་ག། ཡ་དེ་བ་དེ། ལུང་པ་ཚང་མ་རེད། ད་དེ་ཀུན་གསལ་སྤྱང་པོ་ད་ཡང་ལ་ལྟ་ཚོ་ཡ་ཡ། ད་འགྲིག་པ་བྱེད། ད་དེ་ནས་ང་སློབ་ཕྲུག་གཞན་པ་གཅིག་གིས་འགྲིག་ཡིན་ད། རྒན་ལགས། ཨོ་ཚིག་གི་ཡིན་ད། རྒན་ལགས་ལ་ཉེ་འདི་ད་ཚིག་གི་ཁྱེད་རང་ལབ་དང་། འདི་ལྔ་རེད། ཡ་ཨེ་ནི་བ་དེ། འདི་ལྔ་རེད། ཨེ་ནི་ག་རེ། རྒན་བསོད་ནམས་ཀྱིས་གཉིས་བྲིས་ན་ག་རེ་བྱེད་དགོས་རེད། མ་འདྲ་མ་འདྲ་གཉིས་གཅིག་བྲིས་འགྲིག་གི་ར། གང་འདི་བོད་པ་ཅིག་རེད། ཨ་ནི་བ་འདི་ལུང་པ་གཞན་པ་ཅིག་རེད། ཨོ་ད་ལགས་སོ། ད་སློབ་ཕྲུག་ཚང་མ་འདི་གསན་རོགས་གནང་། ཁྱེད་ལ་འདི་རྩེད་མོ་ཞུ་ཡིན། ད་འདི་གཉིས་ཆ་ལྔ་རེད། ལྔ་རེད། ཡིན་ནའི་འདི་ང་ཚོ་བོད་པའི་ཡི་གེ་བྲིས་སྟངས་ར། བོད་པའི་ཨང་ཀི་བྲིས་སྟངས་ལྔ་བྱས། འདི་ད་འདི་ཟེར་དགོས་རེད་ད་དེ། ད་ལྟ་ལུང་པ་རེ་རེ་རེ་ལབ་ཀྱི་རེད་བ། མ་ཡིན་པ་ཅིག་རྒྱལ་སྤྱི་ཟེར་གྱི་རེད། རྒྱལ་སྤྱི་ཟེར་ན་འཛམ་བུ་གླིང་ཚང་མས་བེད་སྤྱོད་བཏང་དེ་ཡ། དེ་ཨ་རི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་ག་འདི་འདྲའི་དབྱིན་ཇི་གི་ཡི་གེ་འབྲི་མཁན་ཚང་མ་ཤེས་ཀྱི་རེད་བ། ཚང་མས་ཀྱི་ང་ཚོ་དཔེར་ན་དེབ་ཀྱི་ཤོག་གྲངས་ལྟ་ཡིན་ན་དེབ་ཀྱི་ཤོག་གྲངས་ནང་ན་དབྱིན་ཇིའི་ཨང་ཀི་ཡིན་ན་ཚང་མ་འདི་འདྲ་ཡོད་རེད་བ། ད་ང་ཚོ་བོད་པའི་འབྲི་སྟངས་ཡང་ཁག་ཁག་ཡོད་རེད། ཡང་རྒྱ་གར་ཁོ་རང་ལུང་པ་སོ་སོ་དེ་རྒྱ་གར་གྱི་ཡང་ལྔ་འབྲི་སྟངས་དེ་ཁག་ཁག་ཡོད་རེད་བ། དེ་འདྲ་ཡོང་སྲིད་པ། ད་རྒྱ་མི་གི་ལྔ་འབྲི་སྟངས་ཁག་ཁག་ཡོད་རེད་བ། འོ་དེ་འདྲ་ཡོད་རེད་དེ། ཡིན་ན་གྲངས་ཀ་ལྔ་རེད་བ། འོ་ད་ད་ནི་ང་ཚོ་རྒན་ལགས་ལབ་ཡ་ག་རེ་ཟེར་ན་འདི་གཉིས་ཁྱད་པར་ལབ་གི་མ་རེད། ད་གཙོ་བོ་ག་རེ་ཟེར་ན་ལ་ང་བཏགས་ལྔ་རེད་ཟེར་ཏེ། ལ་ང་བཏགས་ལྔ་ཟེར་ན་གྲངས་ཀ་ལྔ་རེད་མ་རེད་དེ། གྲངས་ཀ་ལྔ་ཡོད་རེད་བ། འོ་ད་འདི་འབྲི་རོགས་གནང་། སློབ་ཕྲུག་ཚང་མ་འདི་འབྲི་རོགས་གནང་། འདི་ལ་ང་བཏགས་ལྔ་ཟེར་བྲིས། ཁྱེད་རང་འདི་བྲིས་ཐུབ་ནས་བྲིས། མ་བྲིས་ན་གལ་མི་འདུག་ཡིན་ནའི་ཡི་གེ་འདི་འདིའི་ཨང་ཀི་ལྔ་རེད་ཟེར་ཏེ་འབྲི་རོགས་གནང་། འོ་ད་འདི་འབྲི་རོགས་གནང་། ངས་ད་ཅིང་ང་ཅག་ང་ངེད་ཀྱི་རག་སོང་། ཨ་ནི་དོན་དག་ངེད་ཀྱི་འདི་ལ་ཀ་བཏགས་ལྐ་ཨ་ནི་ལ་ཁ་བཏགས་ལཁ་འདི་ང་དོན་དག་བྲིས་མེད། ཨ་ལས། ཁྱེད་རང་ཤོག་གུ་གཅིག་སྟོང་པ་བཞག་ད་ཤོག་གུ་གཅིག་སྟོང་པ་བཞག་འདི་བ་བྲིས། ཤོག་གུ་བྲིས་ཆོག་གི་རེད་བ། འདི་ཁྱེད་རང་ཤོག་གུ་རག་ཡོང་གི་རེད། ར་ཁྱད་པར་ཡོད་མ་རེད། ཤོག་གུ་ངས་པར་བཏང་ཡོང་གོ། ཁྱེད་རང་འདི་ནས་བྲིས་ཆོག་གི་རེད། ཤོག་གུ་གཅིག་བཞག་ཨ་ལས་ལགས་སོ། ད་སུ་རེད། འོ་འདི་ཚར་སོང་ལབ་མཁན་འདི་ད་ཚར་སོང་། ཚེ་འཕེལ་ཡིན་པས། ང་ཡིན། ཨོ་ཚེ་འཕེལ། ཨོ་ཚེ་འཕེལ་ཀློག་རོགས་གནང་། ལ་ང་བཏགས་ལྔ། འ་འོག་ཐ་གི་གུ་ཐི། ཨ་ང་ཨང་། ག་གི་གུ་ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། དེའི་ཨང་ཀི་ལྔ་རེད། འདི་ག་རེ་ཟེར་དགོས་རེད། ད་དེ་ཚེ་འཕེལ་བྲིས་ཚར། འདི་ག་རེ་དོན་དག་ག་རེ་ཟེར་དགོས་རེད། ཨང་ཀི་འདི་ལྔ་རེད་ལབ་དགོས་རེད། ཨང་ཀི་འདི་ལྔ་རེད་ཟེར་ཁྱེད་ཚར་རོ། ཡ་ཡ། འོ་ད་དེ་འདི་ཟེར་དགོས་རེད་ད་དེ། ད་ལྟ་ཁྱེད་རང་གི་ལབ་ཡ་འགྲིག་གོ་རེད། འདི་ཨང་ཀི་ལྔ་རེད་ཟེར། འདི་ཟེར་དེ་ཁྱེད་ལ་མཛུབ་གུ་བཙུགས་འདུག་ཨ། ད་གིན་མདའ་འཐེན་འདུག་ཨ། འོ་འདི་ཨང་ཀི་ལྔ་རེད། ད་དཔེར་ན་འདུག་སེ་ཡང་གཅིག་འདི་ཡོད་རེད་ད། དཔེར་ན་འདུག་སེ་ལབ་ཡིན་ན། ཚེ་འཕེལ་ཁྱེད་རང་སློབ་གྲྭ་རུ་རྒྱུགས་ཤར་གློད་རེད། ཁྱེད་རང་སློབ་གྲྭ་འགྲོ་གི་རེད་བ། རྒྱུགས་ཤར་གློད་ནས་ཁྱེད་རང་ཨང་ཀི་ལྔ་ལེན་སོང་ན། བསྟན་འཛིན་ཚེ་འཕེལ་ཁྱེད་རང་ཨང་ཀི་ལྔ་པ་རེད་ཟེར་གི། ད་དེ་ལ་པ་རྒྱབ་གི་རེད། ག་རེ་ཟེར་ན། འདི་ལས་ཀ་བྱེད་མཁན་མི་ཅིག་ཡོད་རེད་བ། ལས་ཀ་བྱེད་མཁན་མི་ཡོད་ན་ལྔ་པ་ཟེར་ལབ་གི་རེད། ད་ལས་ཀ་བྱེད་མཁན་མེད་པ་ཡིན་ན་ཡི་གེ་གྲངས་ཀ་ཁོ་རང་ཡིན་ན་ཨང་ཀི་ལྔ་ཟེར་ལབ་གི་རེད། འགྲིག་སོང་། ཚེ་འཕེལ་འགྲིག་སོང་། ད་དེ་ནི་རབ་བཟང་ཀློག་རོགས་གནང་། ལ་ང་བཏགས་ལྔ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་ལགས་སོ། ད་འདི་ཨང་ཀི་ལྔ་རེད། འདི་རབ་བཟང་ཁྱེད་རང་མགོ་ཚོས་བྱས། ཨོ་ཡ། ད་འདི་ནི་འདི་ཡིན་ས་རེད། ཡ་འདི་དཔལ་ལྡན། ཨོ་དཔལ་ལྡན་དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་ཞིག་ཀློག་དང་། ལོང་ང་ལོང་། མ་རེད་མ་རེད། དེ་དཔལ་ལྡན། ཨོ་ལགས་སོ་ལགས་སོ། དེ་ལྟ། དཔལ་ལྡན་ཡང་ལ་ང་བཏགས་ལྔ། ཡག་པོ་ཞིག་ལྟ་བ་དང་། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཨོ་ད་འདི་ཀློག་དང་། ད་ཀློག་དང་བ་ཀློག་དང་། ཡ་འོག་ད་གི་གུ་དི། ཨོ། ཨ་ང་ཨང་། ཨོ། ཀ་གི་གུ་ཀི། ཨོ། ལ་ང་བཏགས་ལྔ། ཨོ། ར་འགྲེང་བུ་རེ་ད་རེད། ཨོ། འདི་ལྔ་རེད། འདི། འདི། ཨང་ཀི། ཨང་ཀི། འདི་ལྔ་རེད། ཨོ་ཨང་ཀི་ཟེར་དུས་མ་དེ་གྲངས་ཀ་ཟེར་གི་རེད་བ། གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་ཟེར། ཁྱེད་རང་འདྲ་བ་མཛུ་གུ་གྲངས་ཀ་ལྔ་ཡོང་ཆོག་གི་རེད། དཔེ་ཆ་གྲངས་ཀ་ལྔ་ཟེར་དུས་དེབ་གྲངས་ཀ་ལྔ་ལྔ་ག་རེ་ཡིན་ན་ཡོང་ཆོག་གི་རེད་བ། ཁྱེད་རང་གྲོགས་པོ་གྲངས་ཀ་ལྔ་ཡིན་ན་ཨོ་ང་ལ་གྲོགས་པོ་ཨང་ཀི་གྲངས་ཀ་དེ་རེད་བ། ཨོ་འགྲིག་སོང་། ད་དེ་ནས་ཀུན་གསལ་ཀློག་རོགས་གནང་། ཀུན་གསལ། ཀུན་གསལ་རེད། རབ་གསལ་རེད། ཀུན་གསལ་རེད། ཟླ་གསལ། ཟླ་གསལ་རེད། འོ་དེ་སུས་ད་གིན་ཁྱེད་རང་ང་ཁྲིད་ས་ཡིན་ལོ། ཨོ་ཟླ་གསལ། ཟླ་གསལ་ཀློག་དང་། ཟླ་གསལ་ཀློག་དང་། ཀུན་གསལ་རེད། རྒན་ལགས་ང་ཚར་སོང་། ཨོ་ཡ། ད་དང་པོ་ཟླ་གསལ་ཀློག་རོགས་གནང་། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་ལང་། ལ་ཝེ་ལ་ང་བཏགས་ལྔ། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལང་རེད། འདི་ཨང་ཀི་ལྔ། ལ་ང་བཏགས་ལྔ། ལྔ་རེད། ཨོ་ཡང་བསྐྱར་ཞིག་ཀློག་ཡང་ཟླ་གསལ་ཡང་བསྐྱར་ཞིག་ཀློག་དང་། འདི། འ་འོག་ད་གི་གུ་དི། ཆ་ཚང་། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ། ལྔ་རེད། ཨོ་འདི་གྲངས་ཀ། འདི་ཨང་ཀི་ཟེར་ན་གྲངས་ཀ་ཟེར་གི་རེད། གྲངས་ཀ་ལྔ་རེད། ཐུགས་རྗེ་གནང་། ད་དེ་ནས་དང་པོ་ངས་འདི་ག་ས་འདི་ཀློག་རོགས་གནང་། ག་ས། ཚེ་སྐྱིད་ཀློག་རོགས་གནང་། ཚེ་སྐྱིད་རྗེས་ལ་འདི་ཡིན། ཀུན་གསལ་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། ལ་ང་བཏགས་ལྔ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་ཐུགས་རྗེ་གནང་། ད་དེ་ནས་ཀུན་གསལ་ཀློག་རོགས་གནང་། ལ་ང་བཏགས་ལྔ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་ཐུགས་རྗེ་གནང་། ད་དེ་ནས་ར་འདི་ག་ས་སྒྲོན་ལགས་ཀློག་རོགས་གནང་། སྒྲོན་ལགས་བྲིས་ཚར། སྒྲོན་ལགས་ཀློག་རོགས་གནང་། ལ་ང་བཏགས་ལྔ། ལྔ། འ་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་ཐུགས་རྗེ་གནང་། ད་དེ་ནས་སྨོན་ལམ་ཀློག་རོགས་གནང་། ཀློག་དང་། ལ་ང་བཏགས་ལྔ། ཨོ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ལྔ་རེད། ཨོ་ཡ། ད་དེ་ནས་ག་ས་ཆོས་དབྱངས་བསོད་ནམས། ལ་ང་བཏགས་ལྔ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། ཨང་ཀི་ལྔ་རེད། འདི་ལྷོད་ལྷོད་བྱས་ནས་འདི། འདི་ཨང་ཀི་ལྔ་རེད། ཨོ་ཡ། ཆོས་དབྱངས་བསོད་ནམས་དཔེ་མགྱོགས་པོ་ཞེ་པོ་བྱས་པ་རེད་ད་ར། བསམ་བློ་ཞེ་པོ་མགྱོགས་པོ་བཏང་ར་ནས་ཁ་ལས་འགྲོ་གི་འདུག་ཨ། ཕ་གི་ཡི་གེ་ལས་དེ་ར། ཨོ་ཡ། དེ་བྱས་ན་ད་དེ་མཇུག་ལ་འདི་ཀློག་རོགས་གནང་། དེ་ག་རེ་ཟ། དཔེ་བཟང་ཀློག་རོགས་གནང་། ཨོ་ཁེ། ལ་ང་བཏགས་ལྔ། འ་འོག་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། འདི་ཨང་ཀི་ལྔ་རེད། ཨོ་ཡ། ད་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་ལྔ་དང་ལྔ། ཨོ་དཔེ་ཡག་པོ། འོ། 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 ད་གི་གུ་དི། ད་གི་གུ་དི། ཨ་ང་། ཨ་ང་། ཨང་། ཨ་ཧ། ཀ་གི་གུ་ཀི། ལ་ང་བཏགས་ལྔ། ཨ་ཧ། ར། ར་འགྲེང་བུ་རེ་ད་རེད། ཨ་ཧ། འདི། འདི་ཨང་ཀི་ལྔ་རེད། ལྔ་རེད། ཨོ་འདི་ཨང་ཀི་ལྔ་རེད་ཟེར་ན་འདི་གྲངས་ཀ་ལྔ་རེད་བ། ཁྱེད་རང་ཡིན་ན། འདི་ཀའུན་ཊི་ལྔ་ཟེར་གི་རེད་བ། one two three four ལབ་ན་གཅིག་གཉིས་གསུམ་བཞི་ལྔ་ཟེར་ཏེ། ཁྱེད་ལ་ཁྱེད་མཛུབ་ལྔ་བསྟན་སོང་བ། འདི་ཨང་ཀི་ལྔ། ཨང་ཀི་ཟེར་ན་གྲངས་ཀ་ཟེར་གི་རེད་བ། ནམ་བར་ཨང་ཀི་ལྔ་རེད། ད་དེ་ནི་རོ་བར་ཊི་ཡིན་ད། རོ་བར་ཊི། རོ་བར་ཊི་རྒན་ལགས་མཉམ་དུ་ཡིན་ད། ལ་ང་བཏགས་ལྔ། རོ་བར་ཊི་ཡིན་ད། རྒན་ལགས་སྒུག་ཨོ་ད་དཔེ་ཡག་པོ། རྒན་ལགས་འདི་དམར་པོ་འདི་ལྟ་ཤོག་ཨ། རྒན་ལགས་ག་བ་ལས། འོ་ད་གི་གུ་དི། འོ་ད་གི་གུ་དི། ཨ་ང་ཨང་། ཨ་ང་ཨང་། ཀ་གི་གུ་ཀི། ཀ་གི་གུ་ཀི། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། ཨང་ཀི། ཨང་ཀི། ལྔ་རེད། ལྔ་རེད། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་དེ། ད་འདི་དང་པོ་འདུག་ཤིག་ང་འདི་འདི་ཞིག་ཡིན་ད། ད་དེ་རིང་ང་ཚོ་འདི་ལ་མགོ་10་སྦྱངས་ཡོད་རེད། ལ་མགོ་10་ནི་ལ་ང་བཏགས་ལྔ་ཟེར་ན་རེད་བ། གྲངས་ཀ་ལྔ། ལའོ། རོ་བར་ཊི་འདི་མིའུ་ཊི་ཆགས་མི་འདུག་རོ་བར་ཊི་མིའུ་ཊི་ཆགས་རོགས་གནང་། མིའུ་ཊི་ཆགས་རོགས་གནང་། ཨོ་ཡ། ད་དེ་རྗེས་ད་རིང་ང་ཚོ་དེ་ད་ང་ཚོ་འདུ་དེ་ང་ཚོ་མགོ་ནས་ད་སྐར་མ་དུས་ཚོད་ཞེ་དྲག་མི་འདུག་ཨ། ད་དེ་ད་འདི་ག་ས་ཚིག་གིས་བྲིས་ཚར་མེད་ལ་ཚིག་ཁྱེད་རང་འདི་བྲིས་རོགས་གནང་། ད་སློབ་ཕྲུག་གཞན་པ་ཚོ་ཁྱེད་ལ་དེ་གཅིག་གསན་རོགས་གནང་། མ་ད་དེ་རིང་རེད། ང་ཚོ་དོ། ང་དེ་བྲིས་ཚར་རེད། བཅུ་ཨ་ནི། པོ། དོན་དག་འདི་ལ་ང་བཏགས་ལྔ་གི་འདི་དེ་ཨང་ཀི་ལྔ་ར། འོན་ཏེ་ང་བྲིས་ཚར། ཨ་ནི་ལ་ཀ་བཏགས་ལྐ་གི་ཨ་ནི་ལ་ཁ་བཏགས་ཁ་དེ་ང་བྲིས་ཡོད་མ་རེད་དེ། ལ་ཀ་བཏགས་ལྐ་ལ་ཁ་བཏགས་ཁ་ཟེར་ན་འདི་བྲིས་ཡོད་མ་ར། འདི་ང་རེད། འདི་ང་བྲིས་ཚར་རེད། ཨ་ལས། འགྲིག་འདུག་འོ་ཡ་ད་འགྲིག་འདུག་འདི་བྲིས་ཚར་རེད། ཡོད་མ་རེད། གང་གི་བྲིས་ཡོད་མ་རེད། འདི་ཅེ་ལ་ག་ཡི་བྲིས་རེད། འོ་ཡ་འདི་ཅེ་ལ་ཡོད་མ་རེད། འདི་ཅེ་ལ་འདི་ལས་ས་དེ་འདི་བྲིས་ཚར་ཡིན་པ། འོ་ད་བྲིས་ཚར་འདུག་ཨ། ལགས་སོ། ད་ཁྱད་པར་མི་འདུག་ད་སློབ་ཕྲུག་ཚོ་བསྡད་སྲིད་ཨ། ད་ད་རིང་ཁྱེད་ཚོ་ད་ལྟ་དེ་འཛིན་གྲྭ་ཚོགས་རེད་བ། ད་ཁྱེད་ཚོ་ཕ་མ་སྤུན་ཀྱག་ཡང་དེ་ཚིག་གི་ཡིན་ན་སྤུན་ཀྱག་རྩ་སླེབས་ཡོད་ར་ར། ཨ་ནི་ཁྱེད་རང་ད་རིང་རྒན་ལགས་ག་རེ་ལབ་སོང་ལབ་ན། ག་རེ་ཧ་གོ་མ་སོང་ལབ་ན་འགྲིག་ཡོད་མ་ར། ག་རེ་ལབ་སོང་ན་ད་ནི་ཏེས་ལབ་ཡ་ཡོད་པ་ཅིག་ལ་མགོ་10་ཟེར་ཞིག་ལ་ལ་མགོ་10་ལབ་སོང་། ཨ་ལས་ལ་མགོ་10་ག་རེ་ག་རེ་རེད་ཟེར་ན་ཨ་ནི་ལ་ཀ་བཏགས་ལྐ་སོ་སོ་ཤེས་ཀྱི་ཡོད་པ་དེ། ད་མིག་མ་ལྟ་ནས་ལབ་མ་ཐུབ་ན་མིག་ལྟ་ནས་རེད་བ། འབྲི་དེབ་ལྟ་ནས་ཨ་ནི་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལྔ་10་ལབ་སོང་ཟེར་ར། ད་འདིའི་ནང་ལོགས་ནས་གཅིག་གཅིག་ག་རེ་ཟེར་ན་དེ་འདི་ཡོད་རེད་བ། ཨོ་ད་འདི་ལ་ང་བཏགས་ལྔ་ཟེར་འདི་ལ་ང་བཏགས་ལྔ་ཟེར་འདི་གྲངས་ཀ་ལྔ་རེད་ཤག་ད་ང་ཚོ་གྲངས་ཀ་ལྔ་ཡོད་རེད་བ། ཨོ་གྲངས་ཀ་ལྔ་འདི་ལ་ང་བཏགས་ལྔ་རེད་ཤག་ཨོ་ད་འདི་ལབ་ཐུབ་པ་བྱེད་དགོས་རེད། ད་གོ་དོ། ད་ང་འདི་བྱས་སློབ་ཕྲུག་གོ་དོ། སློབ་ཕྲུག་ཚང་གོ་དོ། ང་གཅིག་ལྟ་ད། ཨོ་ཡ། ད་སློབ་ཕྲུག་ཚང་མ་ལྟ་འདོད་མི་ནི་ག་ལམ་སང་ཧ་གོ་ད། ཨོ་ད་ད་ནི་དེ་ད་རིང་ང་ཚོ་ལ་མགོ་10་སྦྱངས། ལ་མགོ་10་ནང་གཅིག་ལས་སླ་བ་དེ་ལ་ང་བཏགས་ལྔ་ཟེར་འདི་དེ་དོ། མཛུབ་ལྔ་ཡོད་རེད་བ། མཛུབ་མོ་ལྔ་ཡོད་རེད་བ། གཅིག་གཉིས་གསུམ་བཞི་ལྔ། ཨོ་དེ་ལ་ང་བཏགས་ལྔ་རེད། ད་དེ་ལབ་ཐུབ་ན་ཁྱེད་རང་གཅིག་སྦྱངས་ཚར་རེད་ར། ལ་མགོ་10་ནང་ནས་གཅིག་ཤེས་ཚར་རེད། ཨོ་ད་དེ་རེད། ཨ་ནི་ད་རིང་ད་ལྟ་ང་འདུག་བཞག་གི་ཡིན། མཚམས་བཞག་གི་ཡིན། ད་སློབ་ཕྲུག་ཚོ་འདིར་ད་དེ། ད་རིང་ནང་ལས་དམིགས་བསལ་ཡོད་མ། ད་རིང་ཁྱེད་རང་ཚོ་ད་གིན་བྲིས་བཞག་ཡོད་ཅོག་ར། འོ་འདི་ཐེངས་མ་ཁ་ཤས་ཀློག་ཡ་རེད། ད་སློབ་ཕྲུག་ཁ་ཤས་ལམ་སང་ཤེས་ཀྱི་རེད། སློབ་ཕྲུག་ཁ་ཤས་ཡང་ཐེངས་མ་མང་པོ་ཀློག་དགོས་རེད་བ། ཨ་ནི་ལ་མགོ་10། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ཐེངས་མ་གསུམ་ཀློག་ན་རེད་བ། ཁྱེད་རང་ད་རིང་ཡང་མིན་ན་སང་ཉིན་ཞོགས་ཀས་ཐེངས་མ་10། ཐེངས་མ་གསུམ་ཀློག་ན་ཐེངས་མ་གསུམ་ལམ་སང་ཤེས་ཚར་རེད། ཡང་ལས་སླ་པོ་རེད་བ། ཨོ་དེ་རེད། ད་དེ་རིང་འདུག་སེ་མཚམས་བཞག་གི་ཡིན། ད་ལྟ་དེ་ཞུ་ཨ། ཁྱེད་ལ་འོ་དེ་ད་དེ་རིང་འདི་སྐར་མ་གཅིག་ཞུ་ཨ། དེ་ན་སློབ་ཕྲུག་ཁ་ཤས་ནང་ལས།